མ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངོ་སྤྲོད་ཞུ་ཡ་ཞིག་ག་རེ་ཡོད་ཟེར་ན། ང་ཚོ་མི་སྒེར་སོ་སོ་གི་དྲ་ཚིགས་གཉེར་ཡ་དང་ཟིན་བྲིས་དེ་འདྲའི་གི་ད་སོ་སོ་གི་བེད་སྤྱོད་གཏོང་གི་ཡོད་རེད་བ། ད་དེ་ཟིན་བྲིས་དེ་འདྲའི་བེད་སྤྱོད་གཏོང་དུས་ད་ང་ཚོ་མང་ཆེ་བ་གི་རིན་མེད་གུ་གལ་གི་དེ་ཟིན་བྲིས་གཉེར་ས་བི་ལོག་ཟེར་ཡ་དེ་བེད་སྤྱོད་གཏོང་གི་ཡོད་རེད་བ། ད་དེའི་ཁོ་རང་ནང་ལོགས་ཡ་དྲ་ཚིགས་ཨ་ནི་ཅིག་རིན་མེད་ཆེད་མཁས་མང་པོ་ཞིག་ཡོད་མ་རེད། ཨ་ནི་སོ་སོ་ད་བློ་ཡུལ་ཚིམ་པ་དང་ཡང་སོ་སོ་འདོད་པ་ཡོད་ཡ་ཆེད་མཁས་བཟོ་དགོས་ན་ཨ་ནི་དེ་དཀའ་ལས་ཁག་པོ་ཡོད་རེད་བ། ད་ང་ཚོ་དྲ་ཐོག་ནས་མི་གཞན་དག་ལ་ཡ་ཅིག་བཟོ་རོགས་ལབ་མི་དགོས་པ་ཅིག་སོ་སོ་གིས་བེད་སྤྱོད་བཏང་བྱས་ཨ་ནི་མི་གཞན་དག་གིས་ཨ་ནི་ཆེད་མཁས་བཟོ་ཚར་རྒྱུ་དེ་འདྲ་སོ་སོ་བེད་སྤྱོད་བཏང་ཡ་དེ་འདྲ་དཔེ་ཡག་པོ་འདུག་དེ་ད་གཅིག་དྲ་ཚིགས་མང་པོ་འདུག་དེ་ནས་ད་དྲ་ཚིགས་གཉིས་ཤིག་ངོ་སྤྲོད་ཞུ། དེ་ནང་ནས་དྲ་ཚིགས་གཅིག་དཔེ་མཚོན་འདྲ་པོ་ཞིག་ངོ་སྤྲོད་ཞུ་གི་ཡིན། ད་ང་ཚོ་དྲ་ཚིགས་སོ་སོ་འདོད་པ་ནང་བཞིན་ག་རེ་དགོས་ཡིན་ན་འདི་ནས་ཕར། ཨོ་ཨ་ནི་སོ་སོ་དྲ་ཚིགས་ག་རེ་དགོས་ཡིན་ན་དྲ་ཚིགས་ཕལ་ཆེར་སྟོང་ཕྲག་མ་ཟིན་ཙམ་འདུག་དེ་ཆེད་མཁས་འདུག་ཆེད་མཁས་སོ་སོ་ཚིམ་པ་ག་རེ་དགོས་ཡོད་ན་ཨ་ནི་སོ་སོ་ལེན་ཆོག་རེད་བ། ཨ་ནི་དང་པོ་ག་རེ་བྱེད་དགོས་ཟེར་ན་དྲ་ཚིགས་ཆེད་མཁས་དེ་སོ་སོ་དགོས་ཡ་ག་རེ་དགོས་ཡོད་ན་དེ་འཚོལ་ཆོག་རེད་བ། དེ་ནས་ཕར་ག་ཚོད་འཚོལ་འཚོལ་རེད་མང་པོ་ཕན་ཐོགས། ད་སོ་སོ་བློ་ཡིད་ཚིམ་པ་ཞིག་རག་སོང་ན། ད་དེ་ནས་ཟུར་ནས་མར་ཡང་དེ་ཁ་མདོག་ག་རེ་ཡོད་མེད་གདམ་ཡ་འདྲ་བོ་འདུག་ཡང་ཅིག་དེ་འདྲ་མང་པོ་འདུག་ད་ང་ཚོ་གི་དཔེ་ཆ་བཞག་པ་ཡིན་ན་འདི་འདྲ་བོ་ཞིག་ང་ཚོར་དགོས་ཡོད་ན་འདི་འདུག་སེ་མནན། དེ་མནན་ད་ནི་ཁྱོད་རང་ལ་དེ་ཕབ་ལེན་བྱེད་ཡ་ཞིག་ཕབ་ལེན་མ་བྱེད་སྔོན་ཁྱོད་རང་དེ་དྲ་ཚིགས་ཆ་ཚང་ཞིག་ལྟ་དགོས་ཡོད་ན་ག་འདྲ་ཞིག་འདུག་ལྟ་དགོས་ན་ལའིབ་དེ་ཟེར་འདུག་དེ་ནས་ཅིག་མནན་ད་ནི་ཁྱོད་རང་དྲ་ཚིགས་ཆ་ཚང་ཚུར་ཐོན་ཡོང་གི་རེད། བཟོ་ལྟ་ག་རེ་ཡོད་མེད་ཨ་ནི་དེ་ནང་ལོགས་ཡང་ཅིག་སྡེ་ཚན་འདྲ་མི་འདྲ་ག་རེ་ཡོད་མེད་དེ། ད་དེ་དྲ་ཚིགས་དེ་གི་བཟོ་ཆེད་མཁས་འདྲ་ཞིག་རེད་དེ། འོ་འདི་ད་དེ་ཁྱོད་རང་འདི་ཡག་པོ་འདུག་གསུང་གི་ཡོད་ན། དེ་དགོས་ཀྱི་ཡོད་ན། ད་དེ་དེ་འདུག་ཌའུན་ལོཌ་མནན་བཞག་དང་། ཌའུན་ལོཌ་མནན་བཞག་དུས་ཁྱོད་རང་ཌའུན་ལོཌ་ནང་ལ་འཛུལ་ཚར་བ། ད་དེ་ད་ལྟ་དེ་ཛིབ་ཆགས་འདུག་ཛིབ་ཕར་བཏོག་དགོས་རེད་བ། འདི་ཁྱོད་རང་དེ་ག་པར་འཛུལ་དེར་ཟེར་ན། ནམ་རྒྱུན་དེ། ཌའུན་ལོཌ་སྡེ་ཚན་ནང་འཛུལ་དེ་དོ། ཛིབ་དེ་ཕར་བཏོག་དགོས་རེད། ཉིན་ནས་ཅིག་ཨ་ནི། ཨེ་པལ་ཉིན་དེ་གློག་ཀླད་ཡིན་ན་ཁོ་ཛིབ་རང་གིས་བཏོག་ཡ་ཡོད་རེད། དེ་བཏོག་ཚར་དུས་ཁ་ཡར་སྔོག་ད་དེ་ནང་། ཨོ། ད་དེ། ད་ཁྱོད་རང་གི་ཆེད་མཁས་ཀྱི་ཕབ་ལེན་བྱེད་ཚར་དུས། ད་དེ་ཕབ་ལེན་བྱེད་རིམ་པ་འདྲ་པོ་དེ་རེད། ཕབ་ལེན་བྱེད་ཚར་དུས་ཁྱོད་རང་གིས་ཚུར་ནམ་རྒྱུན་ག་འདྲ་བྱེད་དགོས་ཟེར་ན་ཁྱོད་རང་ཟིན་བྲིས་ཀྱི་ནང་ཚུར་ག་འདྲ་སེ་བླུག་དགོས་ཟེར་ན། ཟིན་བྲིས་ཁ་ཡར་བཤེར་ཚར་འདི་ཐིམ་ཟེར་འདི་འདུག་ཨ། དེ་ཟུར་འདི་ལ་བེག་ཨབ་འདུག་ཨ། བེག་ཨབ་ཅིག་མནན། དེ་འདི་ནང་ལོགས་ཕར་འཛུལ་ཡ་པོ་རོ་སེ་སི་འདུག་ཨ། འདི་མནན། དེ་ནས་ཁྱོད་རང་ད་གིན་ཌའུན་ལོཌ་སྡེ་ཚན་ནང་ག་ཡོད། ཨོ། ད་གིན་དེ་ག་རེ་ཡིན། དེ་དེ་ཡིན་པ། ཨེ་པལ་ཟེར་འདི་ཡིན་པ། ད་དེ་ནང་ག་རེ་ཚུར་ཨབ་ལོཌ་བྱེད་དགོས་ཟེར་ན་འདི། ཚང་མ་གཅིག་པ་རེད་འདི། དེ་ག་ལ་SML ཟེར་ཞིག་འདུག་ཨ། འོ་འདི་ཨོ་པན་བྱེད་དགོས་རེད། དེ་ཨོ་པན་བྱས་སོང་ད་དེ་ཨབ་ལོཌ་ཅིག་མནན་བཞག་དུས་ཁྱོད་རང་གི་དྲ་ཚིགས་དེ་ད་ནི་ཁོ་རང་ཚོ་བཟོ་འཇོག་དེ་ཁྱོད་རང་དེ་ནང་ཚིག་རང་འཇགས་སླེབས་ཡོང་གི་རེད། ད་དེ་ཁྱོད་རང་གི་བོད་ཡིག་དེ་ཚང་མ་བསྡད་ཡོད་རེད། མཚམས་མཚམས་ཡང་ཆེ་ཆུང་གི་ཆ་མ་འཕྲད་འགྲོ་ཡོད་རེད། སོ་སོ་འདོན་ཡ་རེད། དེ་ཨབ་ལོཌ་མནན་དགོས་རེད། ད་ངས་དེ་ཨབ་ལོཌ་མནན་ན་ང་རང་དེ་ཡང་སྔོན་མ་དེ་བསུབ་བཞག་རོགས་དེ། འོ་དུ་ད་འགྲོ་སྟངས་དེ་འདྲ་རེད། ཨ་ནི་དེ་ལས་ད་མང་པོ་ཞིག་དགོས་ཡོད་ན་ད་ཡུ་ཊུབ་དེ་ཚོ་ནང་ཁྱོད་རང་སྔོག་ཡོད་ན། སྔོག་ཡ་དེ་འདྲ་འདུག་བཀྲ་ཤིས་བདེ་ལེགས།